རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། རི་ཁྲོད་ལོ་མ་སྒྱུ་མའི་སྐུ་བཞིན་གཤེགས། བདག་སོགས་སྙིགས་མ་ལྔ་བདོའི་མི་རྣམས་ལ། ཐུགས་རྗེས་ཡལ་བར་མ་དོར་རྗེས་སུ་བཟུང་། ཉེ་རིང་ཡམས་ནད་འཁོར་བའི་ནད་སྡུག་བསྔལ། ཞི་དུལ་ཞབས་ཏོག་བསྲེགས་པའི་ཕྲིན་ལས། ཨོཾ་བི་ཤྭ་ཛེ་པ་ན་ཤ་བ་རི་སརྦ་ཛྭ་ར་པྲ་ཤ་མ་ན་ཡེ་སྭཱ་ཧཱ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། རི་ཁྲོད་ལོ་མ་སྒྱུ་མའི་སྐུ་བཞིན་གཤེགས། བདག་སོགས་སྙིགས་མ་ལྔ་བདོའི་མི་རྣམས་ལ། ཐུགས་རྗེས་ཡལ་བར་མ་དོར་རྗེས་སུ་བཟུང་། ཉེ་རིང་ཡམས་ནད་འཁོར་བའི་ནད་སྡུག་བསྔལ། ཞི་དུལ་ཞབས་ཏོག་བསྲེགས་པའི་ཕྲིན་ལས། ཨོཾ་བི་ཤྭ་ཛེ་པ་ན་ཤ་བ་རི་སརྦ་ཛྭ་ར་པྲ་ཤ་མ་ན་ཡེ་སྭཱ་ཧཱ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། རི་ཁྲོད་ལོ་མ་སྒྱུ་མའི་སྐུ་བཞིན་གཤེགས། བདག་སོགས་སྙིགས་མ་ལྔ་བདོའི་མི་རྣམས་ལ། ཐུགས་རྗེས་ཡལ་བར་མ་དོར་རྗེས་སུ་བཟུང་། ཉེ་རིང་ཡམས་ནད་འཁོར་བའི་ནད་སྡུག་བསྔལ། ཞི་དུལ་ཞབས་ཏོག་བསྲེགས་པའི་ཕྲིན་ལས་མཛོད། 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 ཨོཾ་བི་ཤྭ་ཛེ་པ་ན་ཤ་བ་རི་སརྦ་ཛྭ་ར་པྲ་ཤ་མ་ན་ཡེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། ལོ་མ་སྒྱུ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག།